འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་ད་ལྟ་ཨི་སི་རལ་ད་ལྟ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་24དེ་གཅིག་གསན་ན་བསམས། དེ་ཕྱི་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་གནས་སྟངས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན། ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་མདང་དགོང་ཐོག་བ་དང་ང་ཚོ་སྤྱི་ཟླ་10པ་ཡིན་ད་ཚེས་29དང་ད་ཚེས་30ཚོ་ན་ད་ལྟ་ང་ཚོ་ཨི་སི་རལ་གྱི་ངོས་ནས་དེ་རེད། ད་གང་ལྟར་ཕའི་ཡིན་ད་ང་ཚོ་གྷ་ཟ་གི་ནང་ལ་ད་དེ་རེད་དྲག་པོའི་བཙན་འཛུལ་འདྲ་བོ་ཡིན་ན་རེད། དེ་རེད་གང་ལྟར་དྲག་པོའི་གང་ལྟར་ལས་འགུལ་སོགས་ལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་མདང་དགོང་ད་ཁོང་ཚོས་ད་ཅིག་འགོ་ཅིག་བཙུགས་སོང་ང་། ད་དེའི་གང་ལྟར་དྲག་པོའི་བཙན་འཛུལ་དང་གང་ལྟར་དྲག་པོའི་ལས་འགུལ་དེ་ཡང་ད་ང་ཚོ་བར་སྣང་བརྒྱུད་ནས་དེ་རེད་ད་གནམ་གྲུ་བཏང་བྱས་ཕར་གཏོར་སྐྱོན་བཏང་ཡ་ཡིན་ན་རེད། དེ་རེད་ང་ཚོ་མེ་ཤུགས་འཕུར་མདའ་དང་གཡུག་པ་ཙམ་མ་ཡིན་པ་གང་ལྟར་ད་གྷ་ཟ་གི་དཔེ་དེ་ས་ཁུལ་ཁ་ཤས་ནས་ད་གང་ལྟར་སྐམ་ས་བརྒྱུད་ནས་གང་ལྟར་ཡར་འཛུལ་བའི་འདྲ་བོ་གང་ལྟར་མདང་དགོང་ཐོག་ཅིག་འགོ་བཙུགས་སོང་ང་། འོ་དེ་འགོ་བཙུགས་པ་ནང་ལྟར་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་ད་གང་ལྟར་དེ་ཡི་གང་ལྟར་དྲག་པོའི་ད་ལས་འགུལ་འདྲ་བོ་ལབ་རེད། དེ་གང་ལྟར་དྲག་པོའི་གང་ལྟར་ད་ཕའི་བཙན་འཛུལ་འདྲ་བོ་དེ་གང་ལྟར་ད་ལྟའི་ཆ་ལ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་དེ་མུ་མཐུད་ཡིན་པ་ཙམ་མ་ཟད་ད་ལྟ་མདང་དགོང་ཐོག་ད་ང་ཚོ་ཆུ་ཚོད་24གི་ནང་ལ་ད་ལྟ་ཕའི་ད་ང་ཚོ་ས་ཁུལ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་ད་དེ་འདྲའི་དམག་སྒར་འདྲ་བོ་ཡིན་ན་རེད། ཡང་མིན་ན་གང་ལྟར་ཁོང་ཚོས་གང་ལྟར་ལྟེ་གནས་འདྲ་བོ་དེ་གང་ལྟར་བསྡོམས་པའི་གང་ལྟར་300ཙམ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་གཏོར་བ་ཡིན་ལབ་མཁན་དེ་རེད། གང་ལྟར་གསལ་བསྒྲགས་ཤིག་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་ལས་ཁུངས་ནས་གང་ལྟར་ཅིག་བྱེད་བསྡད་འདུག་ད་དེའི་ནང་ལ་ང་ཚོ་ག་རེ་ད་དེ་རེད་གང་ལྟར་300ཙམ་གཏོར་བའི་ནང་ལོགས་ད་ག་ལ་གང་འཚམ་ཞིག་ད་ལྟ་ང་ཚོ་ཕའི་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ལྟ་ས་གི་འོག་ལ་དེ་རེད་ད་ས་སྦུག་འདྲ་བོ་ཡིན་ནའང་རེད། ཡང་དེ་རེད་གང་ལྟར་བྲག་ཕུག་འདྲ་བོ་དེ་ཧང་སང་ཞེ་ན་ཚ་མང་པོ་འདུག་འོ་དེ་འདྲ་ག་ལ་གང་འཚམ་ཞིག་གང་ལྟར་ད་གཏོར་བ་ཡིན་པའི་དེ་རེད་གང་ལྟར་ད་ཕའི་གང་ལྟར་གསལ་བསྒྲགས་ཀྱི་སོར་བྱས་ད་ང་ཚོ་འདི་ག་རེ་ཟ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་ལས་ཁུངས་ནས་གང་ལྟར་བྱས་འདྲ་བོ་ཅིག་ཆགས་བསྡད་འདུག་ད་དེའི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕའི་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨི་ཟི་རལ་གྱི་དམག་མི་ཡ་ད་གྷ་ཟ་ནང་ལ་འཛུལ་བྱས་གང་ལྟར་ཕའི་ནང་ལ་ཡོད་རྒྱུ་ད་ལྟ་ཧ་མ་སི་ལབ་མཁན་གྱི་ད་དམག་མི་ཚོགས་པ་དེ་ཏག་ཏག་བཟོ་ཡ་ཡིན་ན་རེད། ཡང་མིན་ན་ཁོང་ཚོས་གང་ལྟར་ད་དམག་སྒར་དང་ཁོང་ཚོས་གང་ལྟར་ལྟེ་གནས་དུ་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་གི་ད་ཏག་ཏག་བཟོ་ཐབས་ཤེས་བྱེད་རུ་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་སྐབས་སུ་ཡང་ཕའི་ད་ང་ཚོ་ཕའི་ག་རེ་ཟེར་ན་ད་དེ་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་ཧ་མ་སི་ལབ་མཁན་དེ་ཡང་ད་ཡང་ལམ་སང་བྲོས་འགྲོ་ཡ་འདྲ་དང་ཡང་མིན་ཁོང་ཚོ་ཡང་དེ་འདྲའི་ཕའི་དེ་ལམ་སང་ཡིབ་བསྡད་ཡོད་ཟེར་ད་གལ་ཆེ་གི་ཟེར་མ་རུ་བ། དེ་ལས་ལྡོག་སྟེ་ཁོང་ཚོའི་ངོས་ནས་ད་ལྟའི་ཆ་ལ་ཕའི་ཡང་ཚུར་ད་ཨི་ཟི་རལ་གྱི་དམག་མི་ལ་ཅིག་གང་ལྟར་ཅིག་འཛིང་གི་ཟེར་བ། འོ་དེ་འདྲའི་གནས་སྟངས་ཅིག་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆར་ཕའི་ཡང་ད་ང་ཚོ་གྷ་ཟ་གི་ས་ཁུལ་ཁ་ཤས་ནང་ལ་ཡང་ཁོ་གཉིས་ཏིག་གང་ལྟར་ད་ཤུགས་ཆེ་བོ་དེ་གང་ལྟར་ད་འཛིང་ངེས་པའི་དེ་རིང་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ད་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་གང་ལྟར་ད་ལྟའི་ཆར་ཕའི་ནང་ང་ཚོ་གནས་ཚུལ་གལ་ཆེ་ཤོས་དེ་ག་རེ་སླེབས་རེད་ཟེར་ད་དེ་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་གི་ནང་ལ་གང་ལྟར་ད་དྲག་པོའི་བཙན་འཛུལ་དེ་གང་ལྟར་ད་འགོ་བཙུགས་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཀྱི་རེད། འོ་ཨ་ནི་དེ་འགོ་བཙུགས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་ད་གྷ་ཟ་བྱང་ཕྱོགས་དེ་ད་མཐའ་སྐོར་ཡས་དེ་རིང་གང་ལྟར་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་ལ་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་གྷ་ཟ་བྱང་ཕྱོགས་དེ་མཐའ་སྐོར་ཡས་ད་གནད་འགག་དེ་ག་པར་ཐུག་གི་རེད་ཟེར་ད་དེ་ད་ང་ཚོ་དེ་ད་ཧ་མ་སི་ལབ་མཁན་དེ་ད་ང་ཚོ་དམག་སྒར་གལ་ཆེ་བོ་ཡང་མིན་ན་ཁོང་ཚོ་གང་ལྟར་ལས་ཁུངས་འདྲ་བོ་དང་ཡང་མིན་ན་ཁོང་ཚོ་གང་ལྟར་མཚོན་ཆ་བཞག་སའི་གང་ལྟར་དམག་སྒར་ད་གང་ལྟར་དེ་རིང་ང་ཚོ་ལྟེ་གནས་གལ་ཆེ་བོ་མང་ཆེ་བ་ཞིག་ཕལ་ཆེར་ད་ང་ཚོ་གྷ་ཟ་བྱང་ཕྱོགས་དེ་ཚོ་ལ་ཅིག་ཡོད་ས་རེད་བ། འོ་དེ་ནས་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་གྷ་ཟ་བྱང་ཕྱོགས་དེ་གང་ལྟར་མཐའ་སྐོར་ཡས་དེ་རིང་ཐབས་ཤེས་ཅིག་གང་ལྟར་ད་ཅིག་བྱེད་བསྡད་ཀྱི་འདུག་ལ་རེད་བ། ད་ཡིན་ན་གང་ལྟར་དེ་འདྲའི་ཐབས་ཤེས་བྱས་པ་ནང་ལྟར་གྱི་ཡང་མཐའ་སྐོར་ཐུབ་ཀྱི་ཡོད་དང་མེད་ཚོ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ཕའི་ད་ང་ཚོ་ད་ལྟ་ཨི་ཟི་རལ་གྱི་དམག་མི་དེ་ད་ལྟ་ང་ཚོ་ས་ཁུལ་གྷ་ཟ་ནང་ལ་འཛུལ་བྱས་ཨ་ནི་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་དམག་མི་ཚོགས་པ་དེ་ཏག་ཏག་བཟོ་ཡས་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་དེ་ལས་ཡང་གལ་ཆེ་ཞིག་ད་ལྟ་ང་ཚོ་དེ་ཧ་མ་སི་ངོས་ནས་ད་དེ་འདྲའི་ཟིན་བཞག་རྒྱུ་དེ་རེད། ང་ཚོ་ཨི་ཟི་རལ་གྱི་དེ་རེད་ད་མི་དང་ད་གང་ལྟར་ཕྱི་རྒྱལ་གྱི་མི་ག་ལ་གང་འཚམ་ད་ཕལ་ཆེར་200ལས་བརྒལ་བ་ཞིག་ཁོང་ཚོ་གིས་ཟིན་བསྡད་རེད་བ། འོ་དེ་ཚོ་གང་ལྟར་སྐྱོབ་པའི་དེ་རིང་གི་ཐབས་ཤེས་ད་ལྟའི་ཆར་ཕལ་ཆེར་བྱེད་བསྡད་ཡོད་རེད་བ། འོ་དེ་འདྲ་བྱས་པ་ལ་བརྟེན་བྱས་ད་ད་ལྟ་མདང་དགོང་དང་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་དེ་རེད་ད་ང་ཚོ་དེ་འདྲའི་གང་ལྟར་དམག་མི་བུད་མེད་གཅིག་ཙམ་ག་ཚོད་ད་བསྐྱབས་ཡོད་པའི་དེ་རིང་གང་ལྟར་གནས་ཚུལ་ཅིག་ཐོན་གྱི་འདུག་རེད་བ། ཨ་ནི་ད་དེ་གི་བུད་མེད་དེ་ཡང་ད་ལྟ་ཁ་སང་དུ་བ་ད་དེ་ཁ་སང་ད་སྤྱི་ཟླ་10པའི་ཚེས་7ལ་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་དེ་བཙན་འཛུལ་བྱས་རེད་བ། འོ་དེའི་སྐབས་སུ་གང་ལྟར་ཟིན་རྒྱུ་དེ་རིང་གང་ལྟར་ད་མི་འདྲ་བོ་ཅིག་གང་ལྟར་ཅིག་དེ་རིང་གི་བུ་མོ་ཆགས་འདུག་རེད་བ། འོ་དེ་འདྲ་ཅིག་ད་ལྟ་མདང་དགོང་དུ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་ཅིག་བསྐྱབས་བྱས་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་དེ་དེ་གི་སྐྱབས་པ་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་དེ་སེམས་པ་སྐྱོ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ཁ་སང་ད་སྤྱི་ཟླ་10པ་ཡི་ད་ཚེས་7གི་ཉིན་དེ་ལ་ད་ཧ་མ་སི་ངོས་ནས་ཚུར་དེ་ད་ཨི་ཟི་རལ་ལ་བཙན་འཛུལ་བྱས། ཨ་ནི་བཙན་འཛུལ་བྱས་ཚར་རྗེས་ལ་ཨ་ནི་ཁོང་ཚོ་མི་མང་པོ་ཞེ་པོ་ཞིག་གང་ལྟར་ཟིན་ནས་ཁྲིད་སོང་། ཨ་ནི་དེའི་ནང་ལ་མི་ད་མི་ལོ་ཡམ་དེ་ང་ཚོ་བུ་མོ་གཅིག་དཔེ་དེ་ཏིག་ཞེད་སྣང་ཚ་བོ་རེ་བྱས་སོང་ཉེ་ལ་གང་ལྟར་དེ་ད་ག་ལ་གང་འཚམ་དམར་རང་འགྲོ་ཅིག་དཔེ་དེ་ད་དུག་ལོག་ཞེ་དྲག་མི་རྒྱུ་གང་ལྟར་དམར་རང་འགྲོ་ཅིག་ཕུད་ཅིག་གང་ལྟར་ཁོང་ཚོས་མོ་ཊ་ནང་ལ་ཐེབས་ཐུབ་བླུག་ཡས་འགྲོ་དང་གང་ལྟར་དཔེ་ཏིག་ད་དཀའ་ངལ་ཤུགས་ཆེ་གང་ལྟར་ཏིག་སྟབས་མ་བདེ་བ་འགྲོ་ཅིག་གང་ལྟར་དེ་འདྲའི་གང་ལྟར་དཔེ་ད་བརྙན་ཐུང་ཞིག་ཁ་སང་དུ་བ་ཅིག་གང་ལྟར་ཅིག་ཐོན་སོང་བ། འོ་དེའི་ནང་ལ་ཡོད་རྒྱུ་བུ་མོ་དེ་ཨ་ནི་ད་ད་ ད་ལྟའི་ཆ་ལ་གང་ལྟར་ད་ཤི་ཚར་ཡོད་དེ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཐོན་གྱི་འདུག་རེད་བ། ཨ་ནི་ད་དེ་གི་བུ་མོ་དེ་ཡང་ད་ང་ཚོ་ཨི་སི་རལ་གྱི་དེ་རེད་ད་མི་རིགས་ག་ཡེ་མ་རེད་ཤག་རེད་བ། ཨ་ནི་དེ་གི་བུ་མོ་དེ་ད་ང་ཚོ་འཇར་མ་ནི་གི་དེ་རེད་གང་ལྟར་བུ་མོ་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་བུ་མོ་དེ་ད་ལྟ་ད་མདང་དགོང་དེ་ཕའི་གང་ལྟར་ད་མོ་རང་གྲོངས་ཚར་ཤག་རེད་བ། ཨ་ནི་མོ་རང་གི་ད་ཕུང་པོ་འདྲ་བོ་དེ་ད་ལྟ་ད་མདང་དགོང་དུ་ཨི་སི་རལ་གྱི་དམག་མི་ལ་གང་ལྟར་རྙེད་ཡོད་དེ་རེད་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་ཨ་ནི་མོ་རང་གི་ཕུང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་མོ་ལ་མནར་གཅོད་ག་ལ་གང་འཚམ་བཏང་ཡོད་དེ་རེད་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ད་ལྟའི་ཆ་ལ་ཅིག་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ཕའི་ད་ང་ཚོ་ཧ་མ་སི་ངོས་ནས་ཉར་བསྡད་རྒྱུ་དེ་ད་ང་ཚོ་ད་མི་མང་དཀྱུས་མ་ཡིན་ན་རེམ་དེ་རེད་ང་ཚོ་ད་མི་མང་ག་ལ་གང་འཚམ་གྱི་བཀག་ཉར་བྱས་རེད་བ། འོ་དེ་ཚོ་ལ་གང་ལྟར་ད་ཁོང་ཚོ་གི་མནར་གཅོད་དང་གང་ལྟར་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་རེད་གང་ལྟར་ད་གནས་ཚུལ་ཅིག་ད་ཐོན་བསྡད་ཀྱི་འདུག་འོ། དེ་བྱས་ད་དེ་ཡིན་ན་ཡང་ད་ལྟ་ང་ཚོ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་མདང་དགོང་དུ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ཕའི་བ་དེ་ས་བརྒྱུད་ཅང་དེ་རེད་ང་ཚོ་ད་བཙན་འཛུལ་བྱས་ད་གང་ལྟར་ཕའི་དྲག་པོ་ཐོག་ནས་ལས་འགུལ་ཤུགས་ཆེ་བོ་ཞིག་སྤེལ་ཅང་དེ་རེད་ཧ་མ་སི་དེ་ནས་གཏོར་རེད། ད་ནི་གང་ལྟར་ད་ཧ་མ་སི་ཟིན་རྒྱུ་དེ་རེད་མི་དེ་ཚོ་གང་ལྟར་སྐྱབས་པའི་ཐབས་ཤེས་ཅིག་བྱེད་དེ་རེད་བ། འོ་དེ་འདྲའི་དཀྱིལ་མ་གཅིག་ནས་ཡང་དེ་ད་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་གི་ནས་ཡང་ཁོ་ཚོ་གི་དེ་རེད་མ་བརྙན་ཐུང་ཅིག་གང་ལྟར་ཅིག་བསྟན་ཡོད་རེད་བ། ཨ་ནི་དེ་གི་བརྙན་ཐུང་ནང་ལ་ཁོང་ཚོ་ག་རེ་བསྟན་ཡོད་རེད་ཟེར་ན། དེ་ད་ལྟ་ཁོ་རང་ད་ལྟ་ཧ་མ་སི་ལབ་མཁན་དམག་མི་ཚོགས་པ་དེ་ད་ལྟ་ཁ་སང་དུ་བ་ཟིན་རྒྱུ་དེ་རེད་གང་ལྟར་ད་བུད་མེད་གསུམ་ཅིག་མ་གང་ལྟར་ད་ཅིག་བརྙན་ཐུང་ནང་ལ་བསྟན་ཡོད་རེད་བ། ཨ་ནི་བསྟན་པ་ཙམ་མ་ཟད་ཨ་ནི་དེ་བུ་མོ་གསུམ་དེ་ངོས་ནས་གང་ལྟར་བརྙན་ཐུང་ནང་ལ་སྐད་ཆ་ག་རེ་བཤད་རེད་ཟེར་ན། ད་དེ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་ད་ལྟ་གི་སྲིད་བློན་དེ་ད་བན་ཇ་མིན་ནེ་ཐན་ཡ་ཧུ་ལ་གང་ལྟར་ད་དེ་ད་རེ་བ་ཟེར་བ་རྒྱག་གི་ཡིན་ན་རེམ་དེ་གང་ལྟར་གནོན་ཤུགས་ཟེར་བ་ཞིག་གང་ལྟར་ཅིག་སྤྲད་ཡོད་རེད་བ། ད་དེ་ཡང་གནོན་ཤུགས་ག་རེ་སྤྲད་རེད་ཟེར་ད་དེ་གང་ལྟར་ད་ད་ཟིན་རྒྱུ་ཁོ་རང་ཚོ་གཅིག་རེད། ཨ་ནི་དེ་མཉམ་གཅིག་ད་ང་ཚོ་ཧ་མ་སི་ངོས་ནས་དེ་རེད་ད། མི་མང་པོ་ཞེ་པོ་ཟིན་མེད་རེད་བ། འོ་དེ་གི་མི་དེ་ཚོ་དང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཟིན་རྒྱུ་དེ་རེད། ང་ཚོ་ཧ་མ་སི་ལབ་མཁན་ད་དེ་རེད་དམག་མི་ཚོགས་པ་ག་ལ་གང་འཚམ་ད་གང་ལྟར་བཙན་པ་འགྲོ་གང་ལྟར་ཟིན་རྒྱུ་བ། འོ་དེ་ཚོ་བར་ལ་གང་ལྟར་ད་བརྗེ་ལེན་རྒྱག་དགོས་རེད། དེ་རེད་གང་ལྟར་ཕེ་ད་དེ་ག་ལ་ང་ཚོ་རེ་སྐུལ་ཚོ་དེ་རེད་གང་ལྟར་ད་ཕེ་གནོན་ཤུགས་སྤྲད་དེ་རེད། བརྙན་ཐུང་ཞིག་ད་ལྟ་ང་ཚོ་ཧ་མ་སི་ངོས་ནས་གང་ལྟར་མ་ཅིག་བསྟན་ཤག་རེད་བ། ད་ཡིན་ན་གང་དེ་རེད་བརྙན་ཐུང་ཞིག་བསྟན་ན་དེ་གི་བརྙན་ཐུང་འདི་སྒང་ལ་ཡང་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་གྱི་གཞུང་ཡིན་ན་རེད། ད་ལྟ་ཨི་ཟི་རལ་གྱི་སྲིད་བློན་ངོས་ནས་ཡང་དེ་འདྲ་གི་ད་ག་ལ་ང་ཚོ་གང་ལྟར་ལན་སོགས་ཡག་པོ་ཞིག་རྒྱག་གི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་ད་ནི་དེ་གི་བའི་བརྙན་ཐུང་དེ་ཚོ་བས་ཏིག་ད་མི་གཞི་ལས་བརྒལ་བའི་བྱེད་སྟངས་འདྲ་བོ་ཡིན་ན་རེད། འདི་ཚོ་བས་ཏིག་གང་ལྟར་ཁྲིམས་དང་འགལ་བའི་བྱེད་སྟངས་འདྲ་བོ་རེད་དོ། དེ་འདྲ་གང་ལྟར་ཕེ་ད་ལན་རྒྱག་ཡ་ཙམ་མ་གཏོགས་ཨ་ནི་ཡང་དེ་འདྲ་བས་ཏིག་ད་དེ་གི་དེ་ད་བས་ག་ལ་ད་བུ་མོ་དེ་ཚོ་རེ་བ་རྒྱག་པ་ནང་ད་གི་དེ་འདྲ་ད་ཕར་ཚུར་བཙན་པ་བརྗེ་ལེན་བྱེད་ཀྱི་འདུག་དེ་འདྲ་གང་ལྟར་ཁས་ལེན་དེ་འདྲ་གལ་དགོས་ཅིག་བྱས་མི་འདུག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ད་ཧ་མ་སི་ངོས་ནས་དེ་འདྲ་གང་ལྟར་ད་ཐབས་ཤེས་ཅིག་གང་ལྟར་བྱེད་འདུག་བ། ཨ་ནི་དེ་ཡིན་ཐབས་ཤེས་རྡོག་རྡོག་བྱས་ན་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་ད། ཧེ་ད་ཁོ་རང་ཚོ་ཟིན་རྒྱུ་ཡི་ད་ལྟ་ཨི་ཟི་རལ་གྱི་མི་མང་ཡིན་ན་རེམ་གཅིག་དང་ཕྱི་རྒྱལ་གྱི་མི་མང་ཚོ་གང་ལྟར་ཅིག་ལས་ཐབས་ཤེས་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཟིན་རྒྱུ་དེ་རེད་ཧ་མ་སི་ད་དམག་མི་ཚོགས་པ་དང་གང་ལྟར་མི་མང་པོ་ཞེ་པོ་ཟིན་རེད་བ། འོ་དེ་ཚོ་ཚང་མ་མ་ཅིག་ལས་དེ་རེད་གང་ལྟར་ཐབས་ཤེས་ཅིག་ད་བྱེད་ཀྱི་འདུག་རེད་བ། ཡིན་ན་ད་དེ་བྱས་པ་ནང་ད་གི་ད་དེ་ག་ལ་ང་ཚོ་ད་དེ་གི་གང་ལྟར་ད་ལས་ཀ་འདྲ་བོ་དེ་ལམ་སང་ལམ་ལྷོང་ཡོང་བ་ད་དེ་ཚོ་ཏིག་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་འདི་ཁག་པོ་འདྲ་བོ་ག་རེ་ཆགས་ཟེར་ད་འདི་ད་ལྟ་ང་ཚོ་མདང་དགོང་དུ་བ་རང་ད་ང་ཚོ་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ད་ལྟ་བན་ཇ་མིན་ནེ་ཐན་ཡ་ཧུ་ངོས་ནས་ཡང་ཏིག་ད་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་བཤད་འདུག་བ། ཨ་ནི་དེ་ཡང་ད་ལྟ་རྡོག་རྡོག་ཁོ་རང་སྐད་ཆ་གལ་ཆེ་བོ་ག་རེ་བཤད་ཟེར་ད་འདི་ད་འདི་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ད་ལྟ་ཨི་ཟི་རལ་དང་ད་ལྟ་ཧ་མ་སི་གཉིས་ལ་གང་ལྟར་ཁོ་གཉིས་དཀྱིལ་མ་ལ་དེ་འདྲ་གི་ད་གྲོས་མོལ་སོགས་ལ་བྱས་ཀྱི་ཨ་ནི་ཁ་ལོ་ད་དཀའ་ངལ་སེལ་ལ་ཉེ་དུ་རྩ་བ་ཉིད་ནས་ཡོང་ཁོ་རང་སྲིད་ཀྱི་མ་རེད་ཟེར་དེ་འདྲ་གང་ལྟར་ཕེ་ཁོ་རང་གི་ད་སྐད་ཆ་བཤད་ཤག་རེད་བ། འོ་ད་དེ་གི་ཤུགས་ལ་གང་ལྟར་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་གྷ་ཟ་ནང་ལ་འཛུལ་བྱས་ཧ་མ་སི་ཏག་ཏག་བཟོ་ཡ་དེ་རེད་ཀྱི་འཆར་གཞི་འདུག་བ། འོ་དེ་གང་ལྟར་མུ་དེ་གང་ལྟར་ལག་ལེན་བསྟར་གྱི་རེད་ལབ་ཉེ་དེ་རེད་གང་ལྟར་ཁོ་རང་གི་ད་ཅིག་སྐད་ཆ་འདྲ་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ད་ལྟ་ག་རེ་ཟེར་ད་ལྟ་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་གང་ལྟར་ད་ཁོ་གཉིས་གང་ལྟར་དམག་རྒྱག་ག་ཁོ་གཉིས་ཕེ་གང་ལྟར་ད་ཅིག་དཀའ་ངལ་འཕྲད་རེད་བ། འོ་དེ་དཀའ་ངལ་འཕྲད་སྟངས་དེ་རྡོག་རྡོག་བཤད་ན་གང་ལྟར་རྦད་དེ་ང་ཚོ་ཁ་ལོ་དེ་རེད་ད། སློབ་སྦྱོང་ཡོད་རྒྱུ་གི་མི་འདྲ་བོ་ཞིག་དང་སློབ་སྦྱོང་མེད་རྒྱུ་གི་དེ་རིགས་གང་ལྟར་མི་འདྲ་བོ་གཉིས་བར་ལ་གང་ལྟར་དེ་རིགས་ད་དཀའ་ངལ་འཕྲད་རྒྱུ་རོགས་རེད་ལ། ད་དོ་བཤད་ན་ང་ཚོ་འདི་ལ་ང་ཚོ་ཁ་ལོ་ད་ཨིན་ཇི་སྐད་ནས་ཤོད་ན་civilized people དང་uncivilized རེད་བ། uncivilized སྐབས་སུ་ད་དོ་དེ་ག་ལ་ཟེར་སྔོན་མ་སྔོན་མ་ང་ཚོ་ཤིང་ནགས་དཀྱིལ་ལ་དེ་ཉིད་མི་དེ་ར་ཡ་རོ་བས་དེ་ད་འདྲ་མ་འདྲ་ཞིག་ནས་སློབ་སྦྱོང་གང་ཞིག་མེད་རྒྱུ་དེ་ཚོ་ད་བ་འོ་ཁོང་ཁྲོ་གི་བྱེད་སྟངས་འདྲ་བོ་གི་དེ་རིགས་ད་མི་འདྲ་བོ་ཞིག་དང་ཨ་ནི་དེ་སློབ་སྦྱོང་ཡོད་རྒྱུ་གི་གང་ལྟར་དེ་རིགས་བྱེད་སྟངས་གཉིས་བར་ལ་གང་ལྟར་ད་དེ་རིགས་དམག་ཤོར་རྒྱུ་རོགས་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་སློབ་སྦྱོང་མེད་རྒྱུ་མི་དེ་ཚོ་ལ་གང་ལྟར་ད་ཁོང་ཚོ་ཏག་ཏག་བཟོ་ཡིན་ན་རེད། ཡང་མིན་ན་ཁོང་ཚོ་ལ་གང་ལྟར་ད་ཏིས་གང་ཚོ་ཁ་ལོ་ད་གང་ལྟར་གནབ་སུ་ཞིག་སྤྲད་དགོས་འདུག་དེ་འདྲའི་གང་ལྟར་ཁོ་རང་གི་ད་ཕེ་གང་ལྟར་ད་དེ་སྐད་ཆ་ཤུགས་ཆེ་བོ་ཞིག་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་སྲིད་བློན་ངོས་ནས་ཅིག་ལབ་བསྡད་འདུག་བ། ཨ་ནི་དེ་ལབ་པ་ཙམ་མ་ཟད་དེ་མཉམ་དུ་ཁོ་རང་གི་དེ་རེད་དཔེར་བརྗོད་བཟོ་རེ་གང་ལྟར་ཅིག་སྤྲད་ཡོད་རེད་བ། ད་དེ་དཔེར་བརྗོད་ག་རེ་སྤྲད་ཡོད་ཟེར་ན་ད་དེ་ད་ལྟ་ང་ཚོ་སྔོན་མ་ད་ལྟ་ང་ཚོ་དམག་ཆེན་གཉིས་པ་མ་ཤོར་སྔོན་ལ་ད་ང་ཚོ་ཇ་པན་གྱི་ངོས་ནས་དེ་རེད་ང་ཚོ་ཨ་རི་གི་མཚོ་དམག་ཅིག་ལ་དཔེ་གཏོར་སྐྱོན་ཞེ་བོ་ཅིག་གང་ལྟར་ཅིག་བཏང་རེད་བ། འོ་དེ་གཏོར་སྐྱོན་བཏང་ཚར་རེད་རྗེས་ལ་ཨ་ནི་ད་ལྟ་ཨ་རི་གི་ངོས་ནས་ཡང་དཔེ་དེ་དེ་འདྲའི་བསམ་བློ་རྒྱ་ཆེ་བོ་དང་གང་ལྟར་བསམ་གུ་ཡངས་ཀྱི་བསམ་བློ་སོགས་བཏང་བྱས་ཨ་ནི་འཇར་པན་མཉམ་དུ་སྐད་ཆ་བཤད་བྱས་དེ་དཀའ་ངལ་དེ་གས་ཅིག་སེལ་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཨ་རི་གི་ངོས་ནས་ཕར་འཇར་པན་ལ་ཁས་ལེན་ལོག་ཡོད་ན་ཡང་མིན་ན་གང་ལྟར་འཇར་པན་ལ་གང་ལྟར་ད་དགྲ་ཤ་དེ་གང་ལྟར་ཅིག་སློག་ཡོད་རེད་བ། འོ་དེ་ནང་ལྟར་ཡི་གང་ལྟར་ད་ད་ལན་དེ་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་བྱེད་རྒྱུ་དེ་གང་ལྟར་དཔེ་དེ་དེ་འདྲའི་ད་ག་ལོ་ད་ང་ཚོ་གུ་ཡངས་ཀྱི་བསམ་བློ་སོགས་བཏང་བྱས་དེ་རྩ་བ་ཉིད་ནས་གང་ལྟར་དེ་ལས་སླ་བོ་བཞག་གི་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཕར་གང་ལྟར་ཁས་ལེན་དེ་ཞེ་བོ་ཞིག་ བློ་ཀུན་དེ་རིང་གང་ལྟར་ཁོ་རང་གིས་ད་སྐད་ཆ་གསལ་བོ་གསལ་རྐྱང་ཅིག་ལབ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཧ་མ་སི་ཏག་ཏག་བཟོ་ཡ་ཡིན་ནའང་རེད། ཡང་ན་གང་ལྟར་ད་ད་ལྟ་ཨི་ཟི་རལ་ད་ལྟ་ང་ཚོ་ཧ་མ་སི་དཀའ་ངལ་ཅིག་ཡོད་རེད་བ། འོ་དེ་ལམ་སང་མཇུག་སྒྲིལ་ཡ་དེ་ད་དེས་གང་ལྟར་ཁག་པོ་བཟོ་ར་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་བཞིན་ད་དེ་ཉིན་ཡང་ཏིས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ལབ་རེད། ཏིས་ད་གནས་ཚུལ་ཁ་ལོ་ད་ཏིས་ཛ་དྲག་པོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ཚུལ་ལ་ད་དེ་ད་ངས་ཁ་སང་དོ་ད་ང་ད་ཁ་སང་དེ་ད་ཨི་ཟི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གྱི་དཀའ་ངལ་དེ་བྱུང་ཚར་རེད་ཅེས་ཟེར་ལ་ངས་སྐད་ཆ་ག་རེ་བཤད་ལ་ས་ད་དེ་གང་ད་ག་ད་ད་ལྟ་གི་དུས་ཚོད་ད་ང་ཚོ་ད་འཛམ་གླིང་གི་ས་ཁུལ་འདྲ་མ་འདྲ་གི་ནང་ལ་གང་ད་ད་རྙོག་དྲ་ཤུགས་ཆེ་བོ་ཞིག་ཡོང་བའི་འགོ་བཙུགས་ཡོད་ལ་རེད་བ། ད་དེ་གི་རྙོག་དྲ་དང་དོ་དོ་ཤན་ད་ད་ཇིའུ་མི་རིགས་དང་ད་ལྟ་ཁ་ཆེ་གཉིས་བར་ལ་ཏིས་ད་ང་ཚོ་ནང་འཁྲུག་ཤོར་བ་ཡིན་ན་རེད། ཡང་མིན་ན་གང་ལྟར་ཁོ་གཉིས་བར་ལ་དེ་རིགས་གང་ལྟར་ད་ཏིས་རྙོག་དྲ་ཡོང་བ་ཞིག་གང་ལྟར་འགོ་བཙུགས་ལ་རེད་བ། འདི་གི་རྙོག་དྲ་ཡོང་ས་དེ་ཡང་ད་ལྟ་ང་ཚོ་ཕེ་ད་ལྟ་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་ས་ཆ་ཙམ་མ་ཡིན་པ་ཨ་ནི་ད་འཛམ་གླིང་ས་ཁུལ་འདྲ་མ་འདྲ་ལ་དེ་ཡོང་བའི་འགོ་བཙུགས་ཡོད་རེད་ཟེར་མཁན་གང་ལྟར་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་མདང་དགོང་ཐོག་རང་ད་ལྟ་ང་ཚོ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10་པའི་ད་ཚེས་30་གི་ཉིན་དེ་ལ་ད་ལྟ་ཕེ་ད་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ལྟ་ཁ་ཆེ་གི་ས་ཁུལ་དེ་འདྲ་ད་གི་སི་ཐན་ལ་ཉེ་དེ་རིགས་ཀྱི་ས་ཁུལ་ཞིག་འདུག་བ། འོ་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གནམ་ཐང་ཞིག་ལ་ད་ད་དེ་གནམ་ཐང་ཞིག་གི་ནང་ལ་དེ་རིགས་ཁ་ཆེ་གི་མི་མང་པོ་ཞེ་བོ་ཅིག་གི་ནས་གང་ལྟར་ད་དེ་སི་རྙོག་དྲ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བསླངས་ཤག་རེད་བ། ད་དེ་གི་རྙོག་དྲ་བསླངས་སྟངས་དེ་དེ་ག་རེ་ཟེར་ན་ད་དེ་ད་དེ་གི་གནམ་ཐང་དེ་ལ་ད་ང་ཚོ་ད་གང་ལྟར་ཇུའུ་གི་མི་རིགས་ག་ལ་གང་འཚམ་ཅིག་གང་ལྟར་སླེབས་ཟེར་རོ། ད་དོ་དོ་ཤེས་ནས་གང་ལྟར་ད་ཨི་ཟི་རལ་ནས་གནམ་གྲུ་ཅིག་ད་ང་ཚོ་འདིའི་ས་ཁུལ་གནམ་ཐང་དེར་ཕེབས་ཡོང་གི་ཟེར་བ། འོ་དེ་ག་གནམ་གྲུ་དེ་གང་ལྟར་ད་དེ་ཁོང་ཚོ་ཡི་པས་ད་ང་ཚོ་ཨི་ཇི་སྐད་ནས་མ་སོང་ན་ཨེ་ཊེག་ལབ་རེད་མ་ན་གང་ལྟར་དེ་ལ་གང་ལྟར་དེ་ད་ཁོང་ཚོ་ཡི་པས་ག་ལོ་དཀའ་ངལ་བཟོ་སྤྲད་དེ་གི་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་ཟེར་བ། ད་དེའི་ཐབས་ཤེས་བྱེད་ཀྱི་དོ་དོ་ཤེས་ནས་གང་ལྟར་ད་དེའི་ཆེད་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་གང་ལྟར་གྷ་ཟ་ནང་ལ་གང་ལྟར་ད་བཙན་འཛུལ་བཟོ་དང་གང་ལྟར་དཀའ་ངལ་ཤུགས་ཆེ་སྟེར་བ། འོ་དེ་ལ་གང་ལྟར་ཕར་ཁས་ལེན་ལོག་པ་ཡང་མིན་དེ་ལ་ཕར་ཏིག་ད་དགྲ་ཤ་བཟོ་ལོག་པའི་ཆེད་དུ་ཨ་ནི་གང་ལྟར་ཕེ་ད་ང་ཚོ་གནམ་ཐང་གི་ནང་ལ་གང་ལྟར་ད་ཇུའུ་མི་རིགས་ལ་གང་ལྟར་ཁོང་ཚོ་ཏིག་སེ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་དེ་རེད། གང་ལྟར་ཕེ་ད་ཅིག་ཐབས་ཤེས་ཅིག་ད་བྱས་ཤག་རེད་བ། ད་ཡིན་ན་དེ་བྱས་པ་ནང་ད་གི་ཞེ་བོ་དེ་རེད་ཡང་དཀའ་ངལ་དེ་ར་བྱུང་ཡོད་དེ་རེད། ད་ཕེ་གནས་ཚུལ་ད་གལ་མི་འདུག་དེ་ཡིན་ན་གང་ལྟར་ད་ལྟ་དེ་ཚོ་ལ་ད་དཀའ་ངལ་དེ་ག་རེ་ག་རེ་ལས་འགོ་བཙུགས་ས་ད་དེ་གང་ལྟར་ད་ལྟ་ང་ཚོ་འཛམ་གླིང་ས་ཕྱོགས་ག་བ་ཡོད་རྒྱུ་ད་ལྟ་ང་ཚོ་ཇུའུ་གི་མི་རིགས་དེ་ལ་ད་ཁ་ཆེ་གི་ངོས་ནས་ད་དེ་སེ་ཁ་ལོ་ད་དཀའ་ངལ་སྤྲད་བཟོ་འདྲ་ཡིན་ན་ཡང་མིན་ན་ཁོང་ཚོ་ལ་གང་ལྟར་དེ་སེ་ད་ང་ཚོ་རྙོག་དྲ་བཤད་དེ་གང་ལྟར་ད་དེ་སེ་ལ་ད་འགོ་བཙུགས་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། ཨ་ནི་ད་དེ་གང་ལྟར་དེ་ཁ་ས་ད་དེ་ད་ལྟ་ར་ཤི་ཡའི་ནང་ལ་འདི་དཀའ་ངལ་དེ་བྱུང་ཚར་རྗེས་ལ་ལམ་སང་ད་ང་ཚོ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ར་ཤི་ཡ་ལ་ཕར་ད་ར་ཤི་ཡའི་གཞུང་ལ་གང་ལྟར་དེ་འདྲའི་ད་གང་ལྟར་རེ་བ་ཞུ་ར་ཞུ་ཡས་ནས་མེད་ལམ་སང་ཕར་ད་སྙན་ཞུ་ཟེར་ར་ག་འདྲ་འདུག་ལབ་ས་ད་གང་ལྟར་ཡིན་གཅིག་མཁན་གཅིག་ར་ཤི་ཡའི་གཞུང་གི་ངོས་ནས་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་ད་ལྟ་ཇུའུ་གི་ད་མི་རིགས་དེ་ཚོ་ལ་གང་ལྟར་ད་སྲུང་སྐྱོབ་བྱེད་དགོས་ཡིན་ན་རེད། ཡང་མིན་ན་ཁོང་ཚོས་གང་ལྟར་བདེ་སྲུང་ཀུན་ལ་གང་ལྟར་འགན་ཤུགས་ཆེ་བོ་ཞིག་འཁུར་དགོས་འདུག་དེ་འདྲའི་གང་ལྟར་ཕར་ལམ་སང་དེ་འདྲའི་ད་འབྲེལ་བ་བཟོ་ར་ཞིག་གང་ལྟར་ཅིག་བྱས་ཤག་རེད། ཨ་ནི་དེ་གི་མཉམ་དེ་ད་ང་ཚོ་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་ནང་བྱུང་བའི་དེ་སྒང་ལ་ད་ལྟ་ཡང་ར་ཤི་ཡའི་གཞུང་ཁོ་རང་གི་ནས་ལྟ་སྟངས་ག་རེ་ཟེར་ན་དེ་ད་ལྟ་གང་ལྟར་རྦད་དེ་ནུབ་ཕྱོགས་རྒྱལ་ཁབ་འདྲ་བོ་དང་ཡང་མིན་ན་ཡུཀ་རེན་དེ་ཚོ་གི་ད་བེ་ཟེར་རྒྱུ་དང་ཡང་མིན་ན་ཁོང་ཚོ་གི་རྙོག་དྲ་ཟེར་རྒྱུ་རོ་དེ་འདྲ་རེད་འདུག་གང་ལྟར་ཅིག་བེ་ད་འགྲེལ་བཤད་ཅིག་རྒྱག་ཡ་མ་གཏོགས་ཡང་དེ་ད་ར་ཤི་ཡའི་གཞུང་ཁོ་རང་དང་འབྲེལ་བ་ཡོད་དེ་རེད་ཟེར་རོ། ད་གལ་ཅིག་དམིགས་བསལ་གལ་ཁོ་ཚོ་དེ་གསལ་བསྒྲགས་ཟེར་རོ་གལ་ཆེ་མི་འདུག་རོ། འོ་དེར་སོང་ད་གང་ལྟར་ག་རེ་མེད་གང་ལྟར་མདང་དགོང་དུ་བེ་ད་ང་ཚོ་ར་ཤི་ཡའི་ནང་ལ་ཡང་དེ་འདྲའི་གང་ལྟར་དཀའ་ངལ་འདྲ་བོ་ཅིག་བྱུང་བསྡད་ཤག་རོ། དེ་བཞིན་ད་དེ་ཚོ་ཡང་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ང་ཚོ་མདང་དགོང་ཐོག་ད་ང་ཚོ་ཕེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་སྨན་ཁང་ཅིག་ལ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་གཏོར་སྐྱོན་བཟོ་འདྲ་ཞིག་བཏང་ཨ་ནི་དེ་བཏང་ཚར་རྗེས་ལ་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་གི་དེ་རེད་ད་ཚོགས་པ་འདྲ་བོ་ཡིན་ན་རེད་ཡང་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་དེ་འགྲིག་མེད་དེ་རེད། གང་ལྟར་སྐྱོན་བརྗོད་བཟོ་འདྲ་ཞིག་གང་ལྟར་ཞེ་བོ་ཅིག་གང་ལྟར་ཅིག་བྱས་སོང་ང་། འོ་དེ་བྱས་ཚར་རྗེས་ལ་ཡང་ད་ལྟ་ང་ཚོ་དེ་སྨན་ཁང་གཏོར་སྐྱོན་བཏང་ཡ་དེ་སྒང་ལ་ཡང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཡང་འགྲེལ་བཤད་ཅིག་ག་རེ་བརྒྱབ་ས་ད་དེ་ད་ལྟ་དེ་གི་སྨན་ཁང་དེ་ནང་ལ་ད་ལྟ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་དེ་རེད་ང་ཚོ་ལྟེ་གནས་ལབ་རེད། ཡང་མིན་ན་ཁོང་ཚོ་དེ་རེད་གང་ལྟར་ད་ཕེ་ལས་ཁུངས་གལ་ཆེ་བོ་ཞེ་བོ་དེ་ནང་ལ་ཅིག་འདུག་ཟེར་བ། འོ་དེ་ཡོད་པ་ལ་བལྟས་ཙང་ནི་གང་ལྟར་ད་གཏོར་ར་ཡིན་མདོག་མདོག་དེ་རེད་གང་ལྟར་ཕེ་འགྲེལ་བཤད་ཅིག་རྒྱག་ཡོད་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་དེའི་མཉམ་དུ་བས་དེ་དཔང་རྟགས་ཀྱི་བཟོ་འདྲ་ཅིག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་དེ་འདྲའི་ཨི་ཟི་རལ་གྱི་དེ་རེད་བདེ་སྲུང་ལས་ཁུངས་ནས་གང་ལྟར་བསྟན་འདྲ་བོ་ཅིག་ཆགས་བསྡད་ཤག་རེད། ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་དེའི་སྒང་ལ་འགྲེལ་བཤད་དེ་འདྲ་འདྲ་བོ་གང་ལྟར་ད་དེ་འདྲ་འདྲ་བོ་ཡིན་ན་རེད། གང་ལྟར་དེ་ག་དཔང་རྟགས་ག་རེ་མོ་ག་རེ་སྤྲད་པ་ཡིན་ན་གང་ལྟར་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་གང་ལྟར་ད་རུང་ནས་གང་ལྟར་དེའི་ནང་ལ་གང་ལྟར་ད་མི་མང་དཀྱུས་མ་དང་གང་ལྟར་མི་མང་ཉོ་མི་རྒྱུ་ག་ལ་གང་འཚམ་ཞིག་བས་དེ་ལྷག་ཡོད་པའི་བཟོ་དེ་འདྲ་གང་ལྟར་ཕེ་ད་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཕྱོགས་གཞན་མ་ཅིག་ནས་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་སྨན་ཁང་དེ་གཏོར་ཡ་དེ་སྒང་ལ་ཡང་ཏིས་གང་ལྟར་ནོར་ཡོད་པའི་བཟོ་ཅིག་གང་ལྟར་ད་དེ་འདྲ་གི་ཡང་འགྲེལ་བཤད་དེ་ང་ཚོ་ཨི་ཟི་རལ་ག་ས་དེ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་རྒྱག་ག་འདྲ་བོ་ཅིག་ཆགས་བསྡད་འདུག་རེད། དེ་བྱས་ད་དེ་ཡིན་ཚུལ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ད་ལྟ་ཕྱི་སྲིད་བློན་ཆེན་དང་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གཉིས་ཆ་གི་ངོས་ནས་ད་ལྟ་ང་ཚོ་ཀ་ཏར་གྱི་དེ་རེད་ད་ང་ཚོ་ཕྱི་སྲིད་བློན་ཆེན་ལབ་ཡམ་དེ་ང་ཚོ་ཀ་ཏར་གྱི་དེ་རེད་མཐོ་རིམ་དཔོན་རིགས་ཚོ་ལ་གང་ལྟར་འབྲེལ་བ་བཟོ་རོགས་ཅིག་བྱས་རྗེས་ཨ་ནི་ད་གང་ལྟར་ཀ་ཏར་གྱི་ད་ལྟ་ཀ་ཏར་ལ་རྒྱལ་ཁབ་དེ་ངོས་ནས་གང་ལྟར་ད་ཨི་ཟི་རལ་དང་གང་ལྟར་ཧ་མ་སི་གཉིས་ལ་བར་འདུམ་བཟོ་རོགས་བརྒྱབ་རྗེས་ཨ་ནི་ད་ལྟ་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད་གང་ལྟར་ཨི་ཟི་རལ་གྱི་དེ་རེད་ད། མི་མང་དཀྱུས་མ་ཡིན་ན་རེད་མ་གང་ལྟར་ཕྱིའི་རྒྱལ་ཁབ་གང་ལྟར་མི་མང་དུ་ལེན་ཡས་དེ་གང་ལྟར་ད་ཐབས་ཤེས་ཅིག་གང་ལྟར་ད་ལྟའི་ཆར་སྤེལ་ཅིག་བྱེད་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་རོ། ད་ཡིན་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་ཨི་ཟི་རལ་དང་གང་ལྟར་ཨ་རི་དེ་ཚོ་ངོས་ནས་དེ་འདྲའི་གང་ལྟར་ཕར་རེ་བ་ཞིག་གང་ལྟར་ཀ་ཏར་ལ་རྒྱག་གི་ཡོད་ན་གང་ལྟར་ཀ་ཏར་གྱི་ངོས་ནས་དེའི་སྒང་ལ་ད་ལན་ག་རེ་རྒྱག་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ས་ཁུལ་གྷ་ཟ་གི་ནང་ལ་བྱེད་སྟངས་ཡང་ན་གྷ་ཟ་ནང་ལ་གང་ལྟར་བཙན་འཛུལ་བྱེད་སྟངས་ཅིག་ཡོད་རེད་བ། འོ་དེ་འདྲ་བོ་གང་ལྟར་མུ་མཐུད་བྱས་བསྡད་པ་ཡིན་ན་ཨ་ནི་ད་གང་ལྟར་ཧ་མ་སི་དང་ད་ལྟ་ཨི་ཟི་རལ་གཉིས་བར་ལ་བར་འདུམ་བརྒྱབ་བྱས་ཨ་ནི་ཧ་མ་སི་ངོས་ནས་ཟིན་རྒྱུ་ད་མི་མང་དུ་སླེབས་ལབ་མཁན་དེ་ཏིས་ད་ཁག་པོ་ཆགས་བཞག་ལ། ད་དོ་དོ་བྱས་ན་གང་ལྟར་ཀ་ཏར་གྱིས་གང་ལྟར་དེ་འདྲའི་གང་ལྟར་བར་འདུམ་ཅིག་གང་ལྟར་རྒྱག་ཐུབ་ས་མ་རེད། དོ་དོ་དེ་རིང་གང་ལྟར་བས་ཁོ་རང་ཚོས་ད་ཅིག་བསམ་ཚུལ་ཚུར་ཅིག་གང་ལྟར་ཅིག་བཤད་བཞག་རེད། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་སྤྱི་བཏང་ད་ང་ཚོ་ཕྱོགས་ཡོངས་ནས་གང་ལྟར་ད་དཀའ་ངལ་དེ་སེལ་འདྲ་བོ་དང་ཡང་མིན་ན་གང་ལྟར་ཁོང་ཚོས་ཟིན་རྒྱུ་དེ་གང་ལྟར་ད་ཅིག་ལས་ཐབས་ཤེས་ད་བྱེད་ཀྱི་འདུག་དེ་ཡིན་ན་དེ་ཆེ་བ་ནང་ད་གི་ད་ལམ་སང་ལས་དེ་གང་ལྟར་ད་དེ་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་ཐད་དོ་དོ་ད་ང་ཚོ་ད་ཧ་མ་སི་ངོས་ནས་དེ་རེད་ད་ང་ཚོ་མི་མང་པོ་ཞེ་པོ་ཅིག་ཟིན་མེད་ག་ལ་ཡང་ཁོ་རང་ཚོ་དམིགས་ཡུལ་དང་ཁོ་རང་ཚོ་འཆར་གཞི་མང་པོ་ཡོད་རེད་བ། འོ་དེ་འཆར་གཞི་དང་དམིགས་ཡུལ་དེ་མ་འགྲུབ་སྔོན་ལ་ཨ་ནི་ཁོ་ཚོ་ངོས་ནས་དེ་འདྲའི་ལས་སླ་བོ་དེ་ལས་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལས་ཀྱི་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་ཤག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གྱི་ད་རྙོག་དྲ་དང་འབྲེལ་བའི་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་རེད། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་གིན་སོང་། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ནས། ལགས་སོ། ད་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།